ད་ད་རེས་ང་ཚོ་language, sensorial language ཡིན་ད་རེད་བ། ད་sensorial language དེ་ལ་གལ་ཆེ་ཤོས་དེ་ཕྲུ་གུ་ལས་ཀ་བྱེད་དགོས་རེད། ལས་ཀ་དེ་བྱས་ཚར་ནས་ཨ་ནི་ང་ཚོ་ཚིག་དེ་ཕུལ་གྱི་ཡོད་རེད། དེ་ཡིན་ཙང་first experience ཉམས་མྱོང་དེ་གལ་ཆེ་ཤོས་རེད། དེ་རྗེས་ལ་ཨ་ནི་ང་ཚོ་ཚིག་དེ་ཕུལ་དགོས་རེད། ཚིག་དེ་ཕུལ་དུས་ང་ཚོ་three period lesson ཡིན་པ། Individual ཕྲུ་གུ་རེ་རེ་three period lesson དེ་ཕུལ་བ་རེད། ད་three period lesson དེ་ཕུལ་ཚར་ནས་ད་རྗེས་ལ་ཕྲུ་གུ་ཀློག་ཤེས་ཀྱི་རེད་བ། དེའི་སྐབས་དུ་ཨ་ནི་ང་ཚོ་labels ཡོད་རེད། ད་ང་ཚོ་label ཚང་མ་བཟོས་ཚར་བ་ད་sensorial དོན་དག་བསྟན་འཛིན་འཇིགས་སྐྱིད་ལགས་དང་ཁོང་ཚོ་ཚང་མས་མཁྱེན་གྱི་རེད། ང་ཚོ་language group གི་ཁོ་རང་ཚོ་ཚང་མ་འདི་ཞུ་དག་བཏང་གནང་ཡོད་རེད། ཁྱེད་རྣམ་པ་ཚོ་ཚང་མ་རག་གི་རེད། ད་sensorial labels འདི་ཚོ་ག་འདྲས་བཞག་གནང་དགོས་རེད་ཟེར་ན་ཚང་མ་སྤུངས་ཡག་ཡོད་མ་རེད། ངས་དཔེ་གཅིག་ཕུལ་གྱི་ཡིན། རྗེས་ལ་ཡིན་ན་ཡང་color tablets གི་label ཚང་མ་color tablets མཉམ་དུ་བཞག་གནང་དགོས་རེད། Color box དང་པོ། གཉིས་པ། གསུམ་པ། ག་རེ་ཟེར་རེད། སྦ་ཁུག་བཟོ་དགོས་ཡིན་ན། Envelope བཟོ་དགོས་ཡིན་ན་མི་འདྲ་བཞག་གནང་དགོས་རེད། ཡིན་ན་color tablets མཉམ་དུ་geometry cabinet ནི་tray དང་པོ། Tray གཉིས་པ། Tray གསུམ་པ། Tray བཞི་པ། ལྔ་པ། དྲུག་པ། ཚང་མ་གཅིག་ལ་ཡིན་ནའི་pouch དེ་མི་འདྲ་མི་འདྲ་མི་འདྲ། Tray རེ་རེ་གི་མིང་། ཨ་ནི་འདི་ཚོ་ཚང་མ་ཁྱེད་རང་three period lesson དང་པོ་ཚིག་འདི་གནང་བ་རེད། རྗེས་ལ་ཕྲུ་གུ་ཀློག་ཤེས་དུས་ཨ་ནི་ཁོ་རང་ཚོ་འདི་ཀློག་གི་རེད་རོ། ད་ང་ད་ལྟ་ཁྱེད་རང་ཚོ་ལ་presentation ག་རེ་ཕུལ་གི་རེད་ཟེར་ན། ཁོ་རང་ཚོ་ཚང་མ་ད་རེས་ངའི་color tablets box 2 གི་ཨ་ནི་language དེ་ག་འདྲས་ཕུལ་གི་ཡོད་རེད། འདི་ཙམ་པོ་ཞུ་གི་ཡིན་རོ། ད་ཕྲུ་གུ། ངའི་ཕྲུ་གུ་པ་སངས་ལགས་ཀྱིས་དེ་ཚོ་ཚང་མ་color box 1 ཕྱག་ལས་གནང་ཡོད་རེད། Color box 2 ཕྱག་ལས་གནང་ཡོད་རེད། Color box 3 ཕྱག་ལས་གནང་ཚར་བ་རེད། ཚང་མ་གནང་དགོས་མ་རེད། Color box 3། ཚོན་ཁྲ་ང་ཚོ་ག་ཚོད་ཡོད་རེད། Color box འདི་ལ་sensorial box གསུམ་འདི། Box གསུམ་པ་འདི་ལ། Graded, we have nine different colors, རོ། Seven tablets each. 63 color tablets ཡོད་ད་63། ད་འདི་ལ་ཨ་ནི་ཁོ་རང་ཚོ་grade རེ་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 ཚོན་ཁྲ་རེ་རེ་ཕྱག་ལས་གནང་གི་རེད་བ། ད་དེ་ཚོ་ཚང་མ་ང་ཕུལ་ཚར་བ་རེད། Three period lesson། ད་ད་རེས་ངའི་ཕྲུ་གུ་པ་སངས་ལགས་བྱ་བྲལ་གནང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ངས་ད་ཁོ་རང་ལ་ཚིག་འདི་ཀློག་བཅུག་ཡ་དེ་ཕུལ་གྱི་ཡིན། གོ་ཚར་བ་རེད། ཁྱེད་རང་ཕྲུ་གུ་ལ་ཀློག་དུས་ག་རེ་ཡོད་པ་ཚང་མ་གོ་ཚར་བ་གཅིག་པུ་ཀློག་གི་ཡོད་རེད་ད། རེད་བ། Remember what I said? The child in reading and writing has heard all of that in spoken language. དེ་ཡིན་ཙང་ང་ཚོ་spoken language གལ་ཆེན་པོ་རེད། ད་ང་color tablets དེ་ཕུལ་དུས་ང་ཚོ་རྒན་ལགས་ད་ལྟ་དེ་ཟབ་སྦྱོང་ལ་མེད་མཁན་ཚོ་འདི་ཞུ་ཡ་ཡིན། ང་ཚོ་ཚོན་ཁྲ་ག་འདྲས་བདམས་པ་རེད་ཟེར་ན་ཕྲུ་གུ་གི་ཀློག་སྟངས་དེ་ཡོད་རེད་བ། Easiest way to read དེ་ཕུལ་གྱི་ཡོད་རེད། ད་ཨིན་ཇི་ནང་ལ་we give red རེད་བ། Red is very easy. White and black and grey is last because it's hard to read. དེ་ཚོ་ད་ད་ལྟ་ང་ཚོ་དེ་བདམས་པ་དེ་ཚོ་ངའི་sequence ལ་ཕུལ་བ་དེ་ཚོ་ང་ཚོ་དེ་ཟབ་སྦྱོང་ལ་ཕེབས་པ་རྒན་ལགས་ཚོ་གིས་ཐག་གཅོད་གནང་བ་རེད། དེ་ཡིན་ཙང་ཚོན་ཁྲ་དེ་ཚོ་ཡག་པོ་བྱས་ནས་གསན་རོགས་གནང་། ཨ་ནི་ངས་བྲིས་པ་འདྲ་བོ་བྱེད་ཀྱི་ཡིན། ག་ཅན་འདི་བོད་ཡིག་ཐོག་ལ་བྲིས་པ་རེད། ཨིན་ཇི་ཐོག་ལ་མ་རེད། དེ་ཡིན་ཙང་ངས་ད་ལྟ་འདི་བྲིས་པ་དཔེ་གཅིག་པོ་བྱེད་ཀྱི་ཡིན། ཁྱེད་རང་རྣམས་ཚོ་presentation གནང་དུས་writing folder ཟེར་ཡ་དེ་བསྣམས་བྱས་ནས་དངོས་གནས་བྲིས་གནང་དགོས་རེད་ད་བ། ད་ང་ག་དུས་ཡོང་གི་རེད། རྒན་ལགས། པ་སངས། རྒན་པ་སངས་ལགས་རྩ་ལ་ང་ག་དུས་ཡོང་གི་རེད་ཟེར་ན། མོ་རང་དེ་ཕྱག་ལས་མ་ཚར་ནས་ང་ཡོང་གི་རེད། ད་གཟིགས་ཀྱི་གནང་ཨ། ད་writing folder འདི་བསྡད་ཡོད། ཨན་ཁྱེད་རྣམ་པ་ཚོ་ཚང་མ་དེ་འདྲའི་འདྲ་བོ་མཐོང་གི་ཡོད་རེད། འདི་སྟབས་ཙི་རྒྱབ་བྱས་རེད་བ། ཨན་འདི་སྦུག་ལ་ང་ཚོ་scissors ཡོད་རེད། ད་scissors འདི་ད་ལྟ་སུས་ནི་ཅིག་བེད་སྤྱོད་བཏང་ན་བྱས་ནས་ཚུར་སྐྱེལ་ཡོད་མ་རེད། ཁྱད་པར་ཡོད་མ་རེད། འདི་རེད་བ། འདུག་ཟིན་ད། ད་པ་སངས་ལགས་ཕྱག་ལས་གནང་གི་ཡོད་རེད། ཨ་ནི་ང་observe བྱས་ཡོད་རེད། པ་སངས་ལགས་ཕྱག་ལས་ཡག་པོ་ཞེ་དྲག་གནང་པ། ཨ་ནི་མོ་རང་གཞུག་གུ་མ་སྐྱེལ་གང་ཨ་ནི་ང་ཡོང་གི་རེད་ད། ད་པ་སངས་ལགས་ཡིན་ད། ཨོ་ཙི། པ་སངས་ལགས་ད་རེས་ཁྱེད་རང་color tablets ཞེ་པོ་ཅིག་match གནང་འདུག་ད། རེད་བ། ད་ང་ཚོ་རྩེད་མོ་གཞན་དག་ཅིག་སྐུ་རྩེད་གནང་གིན་ད། གྲ་སྒྲིག་ཡོད་པས། ངས་writing folder ཅིག་འཁྱེར་བྱས་ཡོང་གིན་ད། རེད་བ། ད་ངའི་writing folder འདི་བསྡད་ཡོད། ཨན་ངའི་སྨྱུ་གུ་འདི་བསྡད་ཡོད། པ་སངས་ལགས་ད་དེ་ཕེབས་ཤོག་ང་རྩ་ལ་ཕེབས་ཤོག་རྒན་ལགས་ཅིག་བྲིས་ཡ་ཡིན་ད། ད་ང་བསམ་བློ་ཅིག་བཏང་བྱས་ཨ་ནི་ཁྱེད་རང་ལ་ཅིག་དྲིས་ཡིན། ད་ནི་ཁྱེད་རང་ཚོན་ཁྲ་འདི་འགྲམ་དེ་བཞག་ན་ཨ། དེ་བྱ་བྲལ་གནང་དང་། ས་ང་ཏ་ང་ན་རོ་སྔོན་ན་སྔོན། པ་ན་རོ་པོ། སྔོན་པོ། སྔོན་དང་འདུག་པས། དེ་ཕེབས་ཤོག་ང་བསམ་བློ་བཏང་མི་འདུག་ང་གཞན་དག་ཅིག་དྲིས་ཡིན་ད། དེ་འདུག་སོང་པས། འདུག་སོང་པས། ད་ཀློག་མ་རེད། ཀློག་མ་རེད། ད་ལྟ་དེ་འདྲ་རང་བྱས་ནས་ད་གནང་ཤོག་དེ་ནི་འདུག་བྱས་ནས་ནི་ང་ཚོ་འདི་ཚང་མ་བྱས་ཡིན་ད་ཟེར་ཡ་ད། བྱ་འདི་གསུང་གནང་ད་ཨ་ནི་ཁོ་རང་ཚོ་གོ་གི་རེད་བ། དཀར་པོ། དམར་པོ། སེར་སྐྱ། དཀར་པོ། སྨུག་པོ། སེར་པོ། པ་སངས་ལགས་ངས་ཚར་འདུག་པས། ཚང་མ་བྲིས་འདུག་པས། འོ་ཙི་དེ་ཞུ་ཤི་ད་ང་ཚོ་དེ་ཡང་བསྐྱར་བྱ་བྲལ་ཅིག་གནང་དང་། ཡང་ནས་འགོ་བཙུགས་གནང་ཞིག་དམར་པོ། སེར་པོ། སྔོན་པོ། སེང་གེ། ཐལ་མདོག་མུ་མེན། སྨུག་པོ། ལྗང་ཁུ། ལི་ཝང་། དཀར་པོ། ནག་པོ། ད་ངས་ཁྱེད་རང་ཅིག་ཞུ་གི་ཡིན། ཁྱེད་རང་སང་ན་ཕྱག་ལས་གནང་དུས་ནི་ང་ཡོང་གི་མ་རེད་བ། ང་ཚོ་ཁྱེད་རང་དོན་དག་དམིགས་བསལ་ལེ་བལ་བཟོས་ཡོད་ད། ངས་སྤྱན་འབུལ་ཞུ་གི་དེ་ཕེབས་ཤིག་ང་མཉམ་དུ། ད་ལེ་བལ་འདི་བསྡད་ཡོད་ད། ཅིག་གཟིགས་ན་ད་ག་རེ་དོ། དོ་བ། ལེ་བལ་བཞག་གནང་ཞུ། ད་ཁྱེད་རང་དེ་ཕྱག་ལས་གནང་འདུག་རེད་ད། དེ་ཚོ་ལེ་བལ་དེ་ཚོ་ཚང་མ་དོ་བ། དེ་ཚོ་ཚང་མ་ཡག་པོ་ཅིག་བཞག་ན་ཨ་ནི་ཁྱེད་རང་ཕའིལ་བུ་བཙུགས་ན། ཨ་ནི་ད་རེས་ངའི་ཌེཊ་དེ་བྲིས། ཨ་ནི་སང་ན་ཁྱེད་རང་པཱ་ལགས་ཨ་མ་ལགས་སྤྱན་འབུལ་ཞུས་ན་འགྲིག་གི་རེད་ད། དོ་བ། ད་ད་རེས་དེ་ཕྱག་ལས་གནང་ན་འགྲིག་རེད་ད། ཨ་ནི་འདུག་བྱས་ནས་ཨ་ནི་ཞུ་གུ་བཀལ་རེད། ཨོ་ཁེ། ཐུགས་རྗེ་གནང་།